ལྷན་རྒྱས་ཚོ་སྐུ་ཁམས་བཟང་། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ན་ནིང་2025ལོ་དེ་ལ་ཡ་ཨ་ནི་ང་ཚོ་བླ་མ་རིན་པོ་ཆེ་རིས་མེད་ཆོས་སྨྲ་བ་དགེ་བཤེས་བློ་བཟང་ཟླ་བ་ལགས་མཆོག་ཨ་རི་ལ་ཡ་ཐོག་མར་འདུག་སེ་ཆིབས་བསྒྱུར་བསྐྱངས་པ་རེད། ཨ་ནི་དེའི་སྐབས་དེ་ལ་ཡ་ང་རང་ཚོ་སློབ་མ་མང་དག་ཞིག་གིས་མ་གྲོས་བསམ་པ་གཅིག་མཐུན་ངང་ནས་ཨ་རི་ལ་ཡ་མུ་མཐུད་ནས་གདན་འདྲེན་ཞུ་ཐུབ་པ་བྱེད་དགོས་འདུག་འདི་ཡིན་ན་ཨ་ནི་ཅིག་གིས་དེ་ལ་ཡ་མཐུན་འགྱུར་རོགས་རམ་སྦྱར་མཁན་ཅིག་ང་ཚོ་ཆོས་ཚོགས་ཤིག་ཡོད་ན་ཡག་པོ་ཡོད་ས་རེད་གསུངས་པ་ནང་ལྟར་ཅིག་གིས་ཆོས་ཚོགས་རྡོ་རྗེ་སེམས་དཔའི་ཆོས་ཚོགས་ཟེར་ནས་འདུག་བཙུགས་ཐུབ་པ་བྱུང་ཡོད་རེད། འདི་བརྒྱུད་ནས་ད་ད་ལོ་2026ལོ་དེ་ལ་ཡ་ཨ་རི་གི་ལས་འཆར་དེ་ཚོ་ཆ་ཚང་བ་ཅིག་རྡོ་རྗེ་སེམས་དཔའི་ཆོས་ཚོགས་ཀྱིས་འདུག་གོ་སྒྲིག་ཞུས་པའི་ཐོག་ནས་ཨ་ནི་འདུག་ད་ལྟའི་ཆ་ལ་ཡིན་ན་ལེགས་པར་གྲུབ་བྱས་མི་མང་ལ་ཡ་ཕན་ཐོགས་རྒྱ་ཆེན་པོ་ཅིག་བྱུང་སོང་བསམ་པའི་གི་བསམ་བློ་ཞིག་འདུག་སླེབས་ཡོང་གི་འདུག་དེ་ཡིན་དུས་སྐབས་སུ་མུ་མཐུད་ནས་ཨ་ནི་ང་ཚོ་ལས་འཆར་འདི་འདྲ་ཅིག་སྤེལ་ཐུབ་ཡ་གི་ཐབས་ཤེས་འདུག་སྟོན་གནང་གི་ཡིན། བརྙན་ཐུང་འདི་ཨ་ནི་ལྷན་རྒྱས་ཚོ་ལ་ཡ་འབུལ་ལམ་ཞུ་ཡ་འདི་དམིགས་ཡུལ་འདི་ཨ་ནི་ད་ཅིག་སྙན་ཐོའི་ཚུལ་དུ་ཡ་ལྷན་རྒྱས་ཚོ་ལ་ཡ་འདུག་འབུལ་ལམ་ཞུ་ཡ་ཡིན་ན་དགྱེས་གཟིགས་ཡོང་བའི་གི་རེ་བ་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། རྡོ་རྗེ་སེམས་དཔའི་ཆོས་ཚོགས་ནས་ཨ་ནི་ད་དམིགས་ཡུལ་བཟང་པོ་གཞིར་བཟུང་གི་ཐོག་ནས་འཆར་འགོད་ལྟར་ད་ལན་2026ལོ་ལ་ཨ་རི་ས་གནས་བརྒྱད་ལ་ནང་ཆོས་ངོ་སྤྲོད་སོགས་འདུག་བྱས་བྱུང་བ་རེད། ད་དེ་ནིའུ་ཡོག་དང་ཨ་ནི་ཝིས་ཀོན་སན། ཨ་ནི་ཅི་ཀ་གོ། མི་ནི་སོ་ཊ་འདི་བཞི་གི་ནང་ལ་ཡ་ད་ནང་ཆོས་ངོ་སྤྲོད་ཀྱི་རིམ་པ་དེ་ནམ་རྒྱུན་ནང་བཞིན་གྱི་ནང་པ་སངས་རྒྱས་པའི་ཆོས་ཀྱི་བྱུང་རིམ་ནས་ནང་པ་སངས་རྒྱས་པའི་ཆོས་ཡོད་ཀྱི་ཟེར་དེ་ག་འདྲ་ཡིན་མིན་གྱི་སྐོར། དེ་གི་ཕན་གལ་ཆེ་ཤོས་དེ་གནས་སྐབས་དང་མཐར་ཐུག་ཁ་ཡོད་ལག་ཡོད་མི་མང་ལ་ཡང་ག་རེ་ག་རེ་ཕན་ཐོགས་ཡོང་གི་ཡོད་པ་དེ་གས་དེ་མར་ཅིག་ངོ་སྤྲོད་བྱས་བྱུང་སོང་། ཨ་ནི་དེ་དང་མཉམ་དུ་ཨ་ནི་བླ་མ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན། ཨ་ནི་བླ་མ་སྤྱན་རས་གཟིགས་ཀྱི་བཀའ་དྲིན་རྗེས་དྲན་དགོས་ཀྱི་ཡོད་པའི་སྐོར། ཨ་ནི་བླ་མ་སྤྱན་རས་གཟིགས་ཀྱི་དགོངས་པ། གནས་སྐབས་དང་མཐར་ཐུག་གི་དགོངས་པ་ག་འདྲ་ག་འདྲ་ཡིན་མིན་འོ་དེ་ཚོ་གྲས་དེ་ཨ་ནི་མཉམ་དུ་འདུག་སེ་བྱས་བྱས་གང་ཐུབ་མར་ཞུ་ཡས་བྱུང་སོང་། ད་ནང་ཆོས་རང་གི་ད་དམིགས་བསལ་གྱི་ཅིག་གི་ད་འགྲེལ་བཤད་དེའི་ནང་ལ་ད་ནང་པའི་ལྟ་གྲུབ་དང་ཚན་རིག་དང་སེམས་ཁམས་རིག་པ་དང་དེ་གས་དེ་བྱུང་བ་རེད། ད་ཅིག་གི་ད་ནིའུ་ཡོག་འདྲ་པོ་ལ་ཡ་ཆ་བཞག་ན་ནང་པའི་ལྟ་གྲུབ་ཀྱི་སྐོར། ཨ་ནི་ཅིག་གི་སྟོང་པ་ཉིད་ཁོ་རང་ཟུར་དུ་ཅིག་ཁྲིད་ཡ་བྱུང་བ་རེད། ཨ་ནི་དེ་མཉམ་དུ་ཅིག་གི་བྱང་ཆུབ་སེམས་ཀྱི་སྐོར་ཨ་ནི་ཡང་དམིགས་བསལ་ཁྲིད་ཡ་བྱུང་བ་རེད། ཨ་ནི་ཅིག་གི་ད་གསང་སྔགས་དང་འབྲེལ་ནས་ཨ་ནི་ཡང་ཅིག་གི་རྡོ་རྗེ་སེམས་དཔའི་དབང་ལུང་ཚུན་ཚོད་བྱུང་བ་རེད། ད་དེ་ནང་བཞིན་གྱི་ད་ལྟ་ས་གནས་ཨ་ནི་ཅི་ཀ་གོ་ལ་ཡ་ཨ་ནི་རྟེན་འབྲེལ་བསྟོད་པ་དང་འབྲེལ་ནས་ནང་པའི་ལྟ་གྲུབ་དེ་དམིགས་བསལ་གྱི་འགྲེལ་བཤད་རྒྱག་བྱུང་སོང་། དེ་ནས་ཝིས་ཀོན་སིན་དེ་ལ་ཡ་ཨ་ནི་གཙོ་བོ་ནང་པའི་གི་ད་སེམས་ཁམས་རིག་པ་དང་འབྲེལ་ནས་ནང་པའི་བློ་སྦྱོང་གི་སྐོར་དེ་ཨ་ནི་གཙོ་བོ་འགྲེལ་བཤད་རྒྱག་བྱུང་སོང་། བློ་སྦྱོང་དོན་བདུན་མ་དེ། དེ་ནས་གཅིག་གི་ད་མི་ནི་སོ་ཊ་དེ་ད་མི་འབོར་ཆེ་ཤོས་གཅིག་ཆགས་ཀྱི་འདུག་དོན་གཉེར་ཅན་ཡང་དཔེ་མ་སྲིད་མང་པོ་རེད་ཤག་དེ་ལ་ཡ་ད་ནང་ཆོས་ངོ་སྤྲོད་ཀྱི་སྐོར་དེ་ལ་ཡ་ཨ་ནི་གཙོ་བོ་དེ་ཤེས་རབ་སྙིང་པོ་བྱས། ཨ་ནི་དེ་དང་འབྲེལ་ཨ་ནི་སྟོང་ཉིད་ཀྱི་སྐོར་ཟུར་དུ་ཡང་ཞུ་བཀྲམ་ཁྲིད། དེ་ནང་བཞིན་གྱི་ད་བྱང་ཆུབ་སེམས་ཀྱི་སྐོར་དེ་གའི་དེ་མར་ཅིག་ངོ་སྤྲོད་ཞུས། ཨ་ནི་སྔགས་དང་འབྲེལ་བའི་ཐོག་ནས་ཨ་ནི་རྡོ་རྗེ་སེམས་དཔའི་གི་དབང་རྒྱས་པ་ཕུལ། དེ་མཉམ་དུ་ཨ་ནི་ཡང་རྡོ་རྗེ་སེམས་དཔའི་གི་སྒྲུབ་ཐབས་ཀྱི་སྒོམ་ཉམས་ལེན་ག་འདྲས་བྱེད་དགོས་ཡོད་མེད་ཀྱི་ལུང་ཁྲིད་དེ་གའི་དེ་ཆ་ཚང་དུ་ཕུལ་བྱས། ཨ་ནི་ཕར་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་དེ་མཉམ་དུ་ཡང་ང་རང་ཚོ་བོད་རིགས་ཀྱི་གཞོན་སྐྱེས་དེ་ལ་ཡང་ཨ་ནི་ཡང་ཟུར་དུ་ནང་པའི་སེམས་ཁམས་རིག་པ་དང་འབྲེལ་ནས་ཨ་ནི་གཅིག་གི་Buddhist psychology ཨ་ནི་འདུག་སེ་མར་ཞུས་པ་རེད། ཨ་ནི་ནང་པའི་གི་ཡང་ལྟ་གྲུབ་ཀྱི་སྙིང་པོ་རྟེན་འབྱུང་ཟེར་མཁན་དེ་ག་འདྲས་ཡིན་མིན་རྟེན་འབྱུང་གི་ལྟ་བ་དེ་ཚོ་ཡང་ངོ་སྤྲོད་ཞུས་བྱུང་བ་རེད། དེ་ནས་དམིགས་བསལ་གྱི་ད་མིའུ་ཛིམ་གཅིག་གི་ནང་ལ་ཡང་མི་ནི་སོ་ཊ་གི་ད་མིའུ་ཛིམ་གཅིག་གི་ནང་ལ་ཨ་ནི་ཕྱི་རྒྱལ་ཁག་ཅིག་ལ་ཡང་ཟུར་དུ་དཀའ་ངལ་དེ་འདྲའི་འཕྲད་པའི་སྐབས་ལ་རྐྱེན་ངན་ལམ་ཁྱེར་དཀའ་ངལ་ལ་གདོང་ལེན་ཨ་ནི་ཅིག་བྱེད་སྟངས་ཀྱི་སྐོར་ཡང་དེ་གའི་དེ་གང་ལྟར་མར་ཞུས་བྱས། ཨ་ནི་དེ་གའི་ཚང་མ་མི་མང་ཚོས་དོ་སྣང་ཞེ་པོ་ཅིག་ཡག་པོ་གནང་སོང་ལ། ཨ་ནི་ཕན་ཐོགས་ཅི་ཐུབ་བྱུང་སོང་བསམ་པ་ཞིག་བྱུང་སོང་། བླ་མ་རིན་པོ་ཆེ་དེ་ཕེབས་ནས་ང་རང་ཡང་མང་པོ་ཤེས་སོང་། ཨ་ནི་མི་མང་ཚོ་ལ་ཕན་ཐོགས་བྱུང་ཤག་ཨ་ནི་མུ་མཐུད་ནས་ཕེབས་རོགས་གནང་ཟེར་ཞུ་ཡས་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ལྷ་མོ་ཡིན། ས་གནས་མེ་ཌི་སོན་ནས་ཡིན། ཨ་ནི་དགེ་བཤེས་ལགས་དེ་ལ་ཕེབས་ནས་དཔེ་ཕན་ཐོགས་པོ་བྱུང་སོང་། དགེ་བཤེས་ལགས་མ་འོངས་པ་ལ་ཕེབས་ཐུབ་ཨ་ནི་སྨོན་ལམ་ཡོད། ཆོས་དེ་ད་སྐལ་པ་བཟང་པོ་བྱས། ཨ་ནི་དགེ་བཤེས་ཟླ་བ་ལགས་ག་དུས་ཡིན་ནའི་གསུང་ཆོས་གནང་དུས་ཞིབ་ཚགས་པོ་དང་གསལ་པོ་ཞེ་པོ་ཅིག་བཀའ་གནང་གི་ཡོད་ཙང་། ང་ཚོ་ག་ཚོད་ཞེ་དྲག་མ་ཤེས་མཁན་ལས་ སེམས་ནང་ནས་ཡང་ག་སྐྱིད་པོ་ཡག་པོ་ཞེ་པོ་ཞིག་འདུག་སོ་སོ་དེ་རིང་དཔེ་སྐལ་བ་བཟང་པོ་དང་གོ་སྐབས་ཡག་པོ་རག་སོང་བསམ་གྱི་འདུག་ལགས་སོ་ཐུགས་རྗེ་ཆེ། My name is Tara. It was very helpful. It was also nice that he had notes to have, like, reference. And I liked how he gave a lot of examples. I feel like it made it personable. ངའི་མིང་བློ་བཟང་བསྟན་འཛིན་ཡིན། མེ་ཌི་སན་ནས་ཡིན། དགེ་བཤེས་བློ་བཟང་ཟླ་བ་ལགས་ཨ་ནི་2025་དང་2026་གཉིས་ཀ་ལ་ཡ་འདུག་སེ་ཆིབས་བསྒྱུར་གནང་ཡོད་རེད། ད་ལོ་དེ་ལ་ཡ་བློ་སྦྱོང་ཟེར་སོ་སོའི་བློ་སྦྱང་ཡས་ཤེས་རབ་ཀྱི་ཐོག་ནས་བློ་སྦྱང་ཡས་ཐོག་ཏུ་འགྲེལ་བཤད་རྒྱབ་དུས་ཙམ་པ་འདི་སོ་སོའི་མི་ཚེ་སྐྱེལ་ཡས་ཡིན་ན་འདྲ། ཆོས་ཁས་ལེན་མཁན་ཡིན་ན་འདྲ། ཆོས་ཁས་མ་ལེན་མཁན་ཡིན་ན་འདྲ། གཉིས་ཀ་ལ་ཕན་ཐོགས་ཡོད་པ་ཞིག་འདུག་ཨ་ནི་བློ་སྦྱོང་དེ་ཚོ་བསམ་པ་ཡ་ཉི་མ་རྟག་པར་རེ་བཞིན་ཨ་ནི་སོ་སོ་གི་ཆུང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 ་བའི་བྱང་སེམས་སྒོམ་བྱས་ཉི་མ་རེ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 ་ལ་ཏོག་ཙམ་སྒོམ་པ་ཡིན་ན་འདི་གིས་ཨ་ནི་སྐྱེ་བ་འདི་དང་སྐྱེ་བ་ཕྱི་མ་གཉིས་ཀ་ལ་ཡ་ཕན་ཐོགས་ཡོད་པ་དང་། ཨ་ནི་དལ་འབྱོར་གྱི་མི་ལུས་འདི་དཔེ་རག་ཁག་པོ་ཡིན་པ་འདི་འཕྲོ་བརླག་མ་བཏང་ཡ་དོན་དག་ལ་ཡ་ཨ་ནི་འདུག་སེ་གསུངས་སོང་། འདི་ང་ཚོ་དེ་ཅིག་ཕན་ཐོགས་ཞེ་པོ་བྱུང་། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འདི་མ་ཚིག་ནས་ཕབ་སོང་ན་དངོས་གནས་ཕབ་མ་ཐུབ་པའི་ཅིག་གི་སྐད་ཆ་ཅིག་རེད། འདི་ཧང་སང་གི་གཏིང་ཟབ་པོ་བྱས་རོ། ཡིན་ན་རྦད་དེ་ཆོས་ལུགས་གཞན་པ་ན་མེད་པའི་གི་དགེ་བཤེས་ལགས་ཀྱིས་རྦད་དབྱེ་འབྱེད་གཙང་མ་བྱེད་དགོས། ད་ལྟ་བར་དུ་ཡང་ནི་ང་ནི་དངོས་གནས་ད་ལྟ་དེ་འདྲའི་ཟབ་དང་རྒྱས་པ་དེ་འདྲའི་ང་ད་ལྟ་བར་དུ་དེ་འདྲའི་ང་རང་ལ་རག་མ་མྱོང་། རྩ་བའི་གི་དེ་འདྲའི་གོ་སྐབས་དེ་འདྲའི་རག་ན་ཡང་ནི་དེ་འདྲའི་གི་རྒན་ལགས་ཀྱི་འགྲེལ་བཤད་དེ་དམིགས་བསལ་གྱི་ཧང་སང་གི་དེང་དུས་ཀྱི་སྤུ་གུ་དང་སྤྱི་བཏང་གསར་པའི་སྦྱང་མཁན་ལ་རྦད་ཁོ་རང་སིམ་པལ་བྱས་དཔེ་ལས་སླ་པོ་བྱས་བཟོས་བྱས་དེ་འདྲ་བྱས་མར་འགྲེལ་བཤད་གནང་གི་འདུག་འདི་ཧང་སང་གི་རེད། སྤྱི་བཏང་གི་ད་ནམ་རྒྱུན་ནས་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱི་ནས་ནང་ཆོས་ངོ་སྤྲོད་དེ་ད་སོ་སོ་འདྲ་བོ་བྱས་ན་ཡུ་ཊུབ་ནས་མང་པོ་ཅིག་ཉན་གྱི་ཡོད། དེ་རིང་དགེ་བཤེས་ལགས་དངོས་སུ་འདི་ལ་ཕེབས་པ་དེ་དཔེ་མི་སྲིད་ཀྱི་བྱིན་རླབས་ཆེན་པོ་དང་དགེ་བཤེས་ལགས་ཚང་མས་དེ་འདྲའི་བསྟོད་པ་དེ་རིང་འགྲེལ་བཤད་བྱིན་རླབས་རེད། དེ་འགྲེལ་བཤད་གནང་བ་དེ་དཔེ་མི་སྲིད་ཀྱི་སེམས་པ་དགའ་པོ་དང་སོ་སོའི་ནས་དཔེ་བསོད་ནམས་ཆེན་པོ་ཡིན་བསམ་གྱི་ཡོད། ཐུགས་རྗེ་གནང་། གསུང་ཆོས་འདི་ཚོའི་ནང་ལ་དགེ་བཤེས་ལགས་ཀྱིས་ཅིག་ཕ་གིའི་ནང་ཆོས་ད་ལྟ་ཁྲིད་ཡ་དེ་དངོས་གནས་དྲང་གནས་ཀྱི་ད་ཅིག་ཧང་སང་ཞུ་དགོས་རེད། དེའི་ཚིག་དེ་ལས་ཕལ་ཆེར་དངོས་གནས་ཅིག་ཏག་ཏག་ཞིག་བསྡད་ཀྱི་མི་འདུག་ཡིན་ནའི་རྦད་དེ་ང་ཚོ་སློབ་གྲྭ་རེད། ད་ཅིག་དུ་བ་བྱུང་ན་ནི་ད་ཕ་གི་སློབ་གྲྭ་ཆེ་ག་བ་ལ་ཕེབས་པ་དགེ་བཤེས་ལ་ཕེབས་ཐུབ་པ་ཡིན་ན་དངོས་གནས་དང་དྲང་གནས་ཀྱི་ང་ཚོའི་གི་ནང་ཆོས་ཅིག་ཡོད་རེད་བ་ལ། དེ་ཞག་རྩི་དང་མཐུན་པའི་ཅིག་གཞོན་པ་དང་སུ་ཡིན་པ་ཡིན་ན་དེ་གས་ལ་ཡིན་གཅིག་མིན་གཅིག་དགེ་བཤེས་ལགས་ཀྱི་གསུང་ཆོས་དེ་ཉན་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་ད་ལྟ་བར་དུ་ང་རང་ཡིན་ནའི་TCV་གི་ད་སློབ་སྦྱོང་བྱས་ནས་ཡོང་བ་རེད། འདི་ནང་ནས་སློབ་གྲྭ་ཆེ་ཆུང་མང་པོ་ཅིག་ལ་ང་རང་འགྲོ་མྱོང་རེད་བ། སློབ་གྲྭ་ཆུང་ཆུང་མང་པོ་ཅིག་རྒྱ་གར་ལ་མཐོང་མྱོང་། ཡིན་ནའི་ད་ལྟ་དགེ་བཤེས་ལགས་ཀྱི་ད་ལྟ་གསུང་ཆོས་འདི་འདི་འདྲའི་ཐོག་ལ་ཡང་སྒྲ་རྒྱས་པོ་ནང་ཆོས་ཐོག་ལ་ཡང་ཨ་ནི་ཅིག་ག་རེ་གསུང་དགོས་རེད་ད། མ་གི་སློབ་ཁྲིད་བྱེད་ཡ་དེ་དངོས་གནས་དྲང་གནས་ཀྱི་ད་ལྟ་དགེ་བཤེས་ལགས་མ་གཏོགས་ངས་ད་ལྟ་སུ་གཅིག་གིས་ངས་དེ་འདྲ་བླ་མ་སུ་ཡིན་པ་ཡིན་ནའི་རེད་བ་ལ། དེ་བ་བླ་མ་བླ་མ་ཆེན་མང་པོ་ཡོད་རེད། ཡིན་ནའི་ངས་ད་ལྟ་བར་དུ་མཇལ་མ་མྱོང་། དགེ་བཤེས་ལགས་ད་ལྟ་དངོས་གནས་ད་ལྟ་ཡུ་ཊུབ་ནང་མཇལ་བ་ནང་བཞིན་རེད། ད་ལྟ་འདི་དངོས་ཡོད་མཇལ་བ་ན་དེ་ཆེད་དུ་རྐང་བཙུགས་ནས་ད་ལྟ་ཆེད་མངགས་དུ་འདུག་སེ་ངས་གསུང་ཆོས་ལ་བཅར་དགོས་ཡོད། དོན་དག་དེ་ཡིན། ཨ་ནི་དངོས་གནས་དྲང་གནས་ཡག་ཐག་ཆོད་འདུག་མ་འོངས་པ་ཡིན་ནའི་དགེ་བཤེས་ལགས་ཐུགས་རྗེ་གཟིགས། ད་ལྟ་ཤི་ཀ་གོ་ལ་ཡ་ལོ་ལྟར་རེ་བཞིན་དགེ་བཤེས་ལགས་ཕེབས་རོགས་གནང་། ང་ཚོ་དེ་ལ་ཡ་ཨ་རི་གི་དེ་ངས་ངེད་ཀྱི་སྐུ་ཚབ་བྱས་ནས་ཚང་མ་གིས་ངས་རྒྱབ་སྐྱོར་ཞུ་གི་ཡོད། མུ་མཐུད་ནས་ཕེབས་རོགས་གནང་ཞུ་ཡ་ཡིན། དཔེ་མ་སྲིད་ཡག་པོ་འདུག་དགེ་བཤེས་ལགས་སྐུ་ཚེ་རིང་བརྟན་པའི་སྨོན་ལམ་ཞུ། ཐུགས་རྗེ་ཆེ། ད་དེ་རིང་སྐལ་བ་བཟང་པོ་ཞེ་དྲག་བྱུང་སོང་། གཙོ་དེ་ཟླ་ཉིན་ང་རང་ཚོ་ཆོས་གྲོགས་ཁ་ཤས་ཅིག་གིས་ཡ་གི་མེ་ཌི་སན་ཡར་བཅར་ནས་རིན་པོ་ཆེ་གི་སྐབས་ནས་བཀའ་ཆོས་ཞུ་བར་གོ་སྐབས་རག་སོང་། དེ་དུས་ང་ཚོ་གིས་ནི་མ་འོངས་པ་ལ་ཤི་ཀ་གོ་ལ་ཅིག་གིས་ཕེབས་རོགས་གནང་ཞེས་གསོལ་འདེབས་ཞུས་ཡིན་པས་རིན་པོ་ཆེ་གིས་ཞལ་བཞེས་གནང་སོང་། ཨ་ནི་ང་ཚོ་ཡི་སྨོན་ལམ་རྒྱག་པ་ད་རེས་སྨོན་ལམ་འགྲུབ་ནས་དངོས་གནས་མ་འགྲིག་ལྷུན་གྲུབ་འདྲ་བོ་ཅིག་རིན་པོ་ཆེ་ཕེབས་ཡག་རག་དེ་ག་ནས་ང་ཚོ་ཆོས་གྲོགས་གསུམ་ཀ་འདིར་ཡོད་པ་བྱས་ང་ཚོ་གིས་གོ་སྒྲིག་འདྲ་བོ་ཞུས་ནས་ཤི་ཀ་གོ་མི་མང་ཡོངས་རྫོགས་ཀྱི་ཆེད་དུ་ཨ་ནི་གོ་སྒྲིག་ཡེ་ས་གྲ་རྒྱས་པོ་ཞེ་དྲག་བྱུང་སོང་། མི་མང་ཡིས་ཡག་ཐག་ཆོད་ཕེབས་ཤག་རིན་པོ་ཆེ་ཐུགས་མཉེས་པོ་ཞེ་དྲག་གནང་སོང་། བྱས་ཙང་ཨ་ནི་གསུང་ཆོས་དེ་དངོས་གནས་ཟབ་མོ་རྟེན་ཅིང་འབྲེལ་བར་འབྱུང་བའི་འདོད་པ་རེད། ཧང་སང་གི་ཟབ་ཅིང་རྒྱས་པའི་ཆོས་ཅིག་རེད། དེ་འདྲས་ཅིག་མི་མང་ལ་གོ་རྟོགས་སྤེལ་ཡ་དེ་ཨ་ནི་སོ་སོ་བག་ཆགས་འདྲ་བོ་བཞག་ཐུབ་ན་ཚེ་རབས་ནས་ཚེ་རབས་བག་ཆགས་སྨིན་པ་ལས་བྱུང་བའི་ཨ་ནི་ཚོགས་དང་བསོད་ནམས་རླབས་ཆེན་པོ་བསགས་ཡ་དེ་འདྲའི་ཆེད་དུ་ཨ་ནི་ཡག་པོ་ཞེ་དྲག་བྱུང་སོང་། ང་ཚོ་གོ་སྒྲིག་ཞུ་ཐུབ་པ་དེ་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་མ་འོངས་པ་ལ་ཡིན་ན་ཡང་རིན་པོ་ཆེ་འདི་ལ་ས་གནས་འདིར་ཡང་ནས་ཡང་དུ་ཕེབས་ཐུབ་པ་དང་། དེའི་མ་དཔེ་བར་ལ་རིན་པོ་ཆེའི་སྐུ་གཟུགས་གསལ་ཐང་དང་སེམས་ཅན་གྱི་འགྲོ་དོན་རྒྱ་ཆེན་པོ་ཡོང་བའི་རེ་སྐུལ་ཞུ་ཡ་ཞིག་ཐུགས་སྲས་ཡིན། དེ་ནས་ག་རེ་ཟ་དེ་སན་ཧྥ་རན་སི་ཀོ་ཡོད་སའི་གི་ས་གནས་དེ་རེད། ད་དེ་ལ་ཡ་ཨ་ནི་ཚོགས་ས་དེ་ཚོགས་ཁང་དེ་སེ་ར་བྱེས་པའི་གི་ཆོས་ཚོགས་དེ་དང་ཨ་ནི་བོད་པའི་སྤྱི་ཁང་། སེ་ར་བྱེས་པའི་གི་ཆོས་ཚོགས་དེ་ལ་གསུང་ཆོས་དངོས་གཞི་མ་བྱས་གོང་ལ་ ཨ་ནི་བོད་པའི་སྤྱི་ཁང་ལ་ཡ་ཨ་ནི་ས་ག་ཟླ་བའི་ཚེས་པ་15་ཡང་འཁེལ་གྱི་ཡོད་དུས་ཙམ་པ་གཞོན་སྐྱེས་ཀྱི་ཆེད་དུ་ཨ་ནི་སྟོན་པའི་མཛད་རྣམ་ངོ་སྤྲོད་ཞུ་ཡ། ཨ་ནི་དེ་ནས་མི་མང་ཚོ་གིས་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་དང་འབྲེལ་ནས་ཨ་ནི་ཅིག་ད་སྒྲོལ་མ་འབུམ་ཐེར་ཅིག་ཚོགས་ཀྱི་འདུག་དེ་ལ་ཡ་ཨ་ནི་རྗེ་བཙུན་སྒྲོལ་མའི་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཕན་ཡོན་ལ་སོགས་པ་འོ་ཨ་ནི་འདུག་སེ་ངོ་སྤྲོད་ཞུས་པ་ཡིན། དེ་ནས་ཅིག་སེ་ར་བྱེས་པའི་ཆོས་ཚོགས་རང་ལ་ཡ་དེ་ནས་ད་ནང་ཆོས་ངོ་སྤྲོད་ཀྱི་ཚུལ་དེ་ལྟ་མགུར་དྲན་པ་བཞི་ལྡན་ངོ་སྤྲོད་ཞུས་པ་རེད། ད་འདི་གནད་འགག་ཆེན་པོ་སྙིང་པོ་བསྡུས་པ་ཡག་པོ་ཞུ་གི་ཡོད་རེད། ལྟ་མགུར་དྲན་པ་བཞི་ལྡན་འདི་བྱས། འདི་ཚར་བའི་གཞུག་གུ་དེ་ལ་ནི། སྔགས་དང་འབྲེལ་བའི་ཐོག་ནས་ཨ་ནི་རྡོ་རྗེ་སེམས་དཔའི་གི་དབང་རྒྱས་པ་ཕུལ། དེ་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་ད་དེའི་གཞུག་གུ་ལ་ཡ་ཨ་ནི་ས་གནས་ད་ཨོ་དེ་པོར་ཊི་ལེན་ཟེར་གི་ད་ས་གནས་དེ་ལ་ཡ་བཅར། པོར་ཊི་ལེན་ལ་ཡ་ཨ་ནི་ད་སྤྱི་ཁང་གི་ཨ་ནི་ད་ཚོགས་ཁང་ནང་ལ་ཡ་ཨ་ནི་ད་གཙོ་བོ་དེ་ད་འོད་དཔག་མེད་ཀྱི་དབང་ཕུལ་ཡ། ཨ་ནི་དེ་ཡང་ད་ཁོ་རང་ཚོ་རང་གི་ན་ནིང་ལོ་ལ་ཡ་རེ་སྐུལ་གནང་བ་ནང་བཞིན་བྱས་ནས་ད་ལན་འོད་དཔག་མེད་ཀྱི་དབང་དེ་དང་པོ་ཕུལ། འདི་གཞུག་གུ་འོད་དཔག་མེད་ཀྱི་བདེ་ཆེན་ཞིང་གི་སྒྲུབ་ཐབས་ཀྱི་ལུང་དང་ཁྲིད་རྒྱས་པ་ཅིག་ཕར་ཕུལ། ཨ་ནི་བླང་དོར་ལམ་སྟོན་ལ་སོགས་པ་དེ་གྱད་དང་རྒྱལ་བའི་ཨ་ནི་ཅིག་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་གྱད་དང་ཨ་ནི་དེ་གྱད་དེ་ཕར་ཅིག་ཕུལ་ཞུས་པ་ཡིན། དེ་ཚར་བའི་གཞུག་གུ་དེ་ལ་ཡ་དེ་ནས་ཡུ་ཊ་ཨ་ནི་སོལ་ལེག་སི་ཊི་ཨོ་ཟེར་དེ་རེད། ཡུ་ཊ་སོལ་ལེག་སི་ཊི་དེ་ལ་ཡ་ཨ་ནི་ཅིག་གི་ལམ་སྔོན་འགྲོ་ནང་ཆོས་ངོ་སྤྲོད་ཀྱི་ཚུལ་དེ་ལམ་གཙོ་རྣམ་གསུམ་བསྡུས་པ་ཅིག་ངོ་སྤྲོད་ཞུས། དེ་ནས་དེའི་གཞུག་གུ་དེ་ཨ་ནི་འོད་དཔག་མེད་ཀྱི་ཨ་ནི་དབང་དང་དེ་ནས་ལུང་ཁྲིད་འདུག་སེ་བྱས་བྱས་དེ་ཡང་ད་ས་གནས་ལ་དཔག་པའི་མི་སྣ་མི་མང་ཕེབས་ཡག་དང་དེ་གྱད་དེ་ཡག་ཐག་ཆོད་འདྲ་ཞིག་འདུག་སེ་བྱུང་སོང་ཟེར་དེ་བྱུང་སོང་། དེ་ནས་ད་དེའི་གཞུག་གུ་དེ་ད་ས་གནས་ད་མཐའ་མ་དེ་ཀོ་ལོ་ར་ཌོ་དེ་ཆགས་ཀྱི་ཡོད་རེད། ཀོ་ལོ་ར་ཌོ་དེ་ལ་ཡ་ཨ་ནི་རྡོ་རྗེ་སེམས་དཔའི་ཆོས་ཚོགས་དང་ཨ་ནི་ཐུབ་བསྟན་ཀུན་ཕན་གླིང་ཟུང་འབྲེལ་གྱི་ཐོག་ནས་ནང་ཆོས་ངོ་སྤྲོད་དང་ཨ་ནི་གཅིག་གི་འོད་དཔག་མེད་ཀྱི་དབང་ལུང་ཁྲིད་གསུམ་ཕུལ་ཡ་འདུག་སེ་བྱུང་བ་རེད། དེ་ལ་ཡང་མི་མང་ཚོ་ནང་ཆོས་ངོ་སྤྲོད་ཀྱི་སྐབས་ལ་ཡང་ཧ་ལམ་མི་60་70་དེ་འདྲས་ཕེབས་ཤག་གཞོན་སྐྱེས་ཡང་ཕེབས་ཤག་ཨ་ནི་དབང་གི་སྐབས་ལ་ད་ཕལ་ཆེར་160་ཡས་མས་དེ་འདྲས་ཅིག་ཡོད་པ་འདྲ། གང་ལྟར་ཨ་ནི་ཕ་གིའི་ནང་ཆོས་ངོ་སྤྲོད་དང་དབང་ལུང་ཁྲིད་གསུམ་དེ་གྱད་དེ་ཡག་པོ་ཞེ་པོ་བྱུང་སོང་། ཉི་མ་དང་པོ་ལ་ཡང་བདེན་བཞི་བསྡུས་པ་དང་གཉིས་པ་ལ་ཡང་ཤེས་རབ་སྙིང་པོ་འགྲེལ་བཤད་དང་ཨ་ནི་དེ་ནས་གསུམ་པ་དེ་ཨ་ནི་འོད་དཔག་མེད་ཀྱི་དབང་ལུང་ཁྲིད་གསུམ་འདུག་སེ་བྱས། གཞན་ཡང་ཁོ་རང་ཚོ་ཕ་གིར་དོན་གཉེར་ཅན་གྱི་ད་སློབ་མ་མང་པོ་ཅིག་ཡོད་རེད། ཨ་ནི་དེ་འདྲས་ཀྱིས་ཨ་ནི་ང་ལ་ཡང་ཟུར་དུ་ཡང་ཅིག་ལུང་དེ་འདྲས་དགོས་ཡོད་གསུང་ཡ་དང་མྱོང་ཁྲིད་དེ་འདྲས་དགོས་ཡོད་གསུངས་པ་ནང་བཞིན་མྱོང་ཁྲིད་ཕུལ་བྱས་ཡང་མང་པོ་ཅིག་ལ་ཡང་ཕན་ཐོགས་བྱས་བྱས་ཞེ་དྲག་ཡག་པོ་བྱུང་སོང་ཟེར་ཡ་འདུག་སེ་ཡིན། འདི་གས་ཚང་མ་ཚར་ནས་ཨ་ནི་དེ་ནིའུ་ཡོག་ལ་ཡང་ཚུར་ཡོང་། དེ་ནས་ད་ནིའུ་ཡོག་ལ་ཡང་ད་ལྟ་ཡོང་པའི་ཁ་ཐུག་དེ་ལ་ཡང་ནིའུ་ཡོག་གི་ས་གནས་ཀྱི་ཨ་ནི་རྡོ་རྗེ་སེམས་དཔའི་ཚོགས་ཆུང་ནས་གོ་སྒྲིག་གང་ལེགས་གནང་སོང་། དེ་ནས་ད་ད་རིང་ཨ་ནི་རྒྱ་གར་དང་ད་བལ་ཡུལ་ཕར་འདུག་སེ་ཐོན་འགྲོ་ཡ་ཡིན། མཐའ་མ་དེ་ང་རང་ངོས་ནས་ཞུ་འདོད་ག་རེ་བྱུང་ཟེར་ན། རྡོ་རྗེ་སེམས་དཔའི་ཆོས་ཚོགས་དང་དེ་བཞིན་དུ་ཨ་ནི་ས་གནས་བརྒྱད་སོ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 འི་ནང་ཡོད་པའི་རྡོ་རྗེ་སེམས་དཔའི་ཆོས་ཚོགས་ཀྱི་ཚོགས་ཆུང་རྣམ་པ་དང་ཨ་ནི་ས་གནས་བརྒྱད་ལ་ཡོད་པའི་མི་མང་ཚང་མས་ཀྱི་ད་ལན་གྱི་ནང་ཆོས་ངོ་སྤྲོད་ལ་སོགས་པའི་གི་སངས་རྒྱས་ཀྱི་བསྟན་པ་དང་འགྲོ་བ་ལ་ཕན་པའི་ཕྱག་ལས་འདིའི་ཐོག་ལ་ཚང་མས་ཀྱི་ཧུར་ཐག་འབད་ཐག་གནང་བྱས་ཐུགས་སྣང་ཆེན་པོ་གནང་། ཨ་ནི་ཅིག་གི་ཚང་མས་ཀྱི་ཅིག་གི་དོ་སྣང་ཆེན་པོ་སྤྲད་འདུག་སེ་བྱུང་སོང་། ཚང་མ་ལ་ཡང་སྙིང་ཁོང་རུས་པའི་ཐོག་ནས་རྗེས་སུ་ཡི་རང་དང་བསྔགས་བརྗོད་དུ་ཞུ་ཡ་ཡིན། ད་ད་ལན་2026་གི་ལོ་འདི་ལ་ཨ་ནི་ཨ་མེ་རི་ཀ་ལ་ཡང་ས་གནས་བརྒྱད་ཀྱི་ཐོག་ལ་ནང་ཆོས་ཀྱི་ལས་རིམ་འདི་གའི་ཚང་མ་ཐོག་མཐའ་བར་གསུམ་དུ་རྒྱས་པ་ཡག་པོ་བྱུང་སོང་། ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་དང་མ་འོངས་པ་སླར་ཡང་མཇལ་བའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་།